གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ང་དགའ་གདོང་དབང་གྲགས་ཡིན། སྤྱིར་ནང་པ་སངས་རྒྱས་པའི་ཆོས་ལུགས་གཅིག་པུའི་ནང་ལོགས་ལ་ཡིན་ནའི་ཕྱག་འཚལ་སྟངས་མི་འདྲ་བ་ཡོད་པ་རེད། ལྷག་པར་དུ་བོད་ཁ་བ་གངས་ཅན་ལྗོངས་ལ་ཡ་ཆ་མཚོན་པ་ཡིན་ན་ཡོངས་གྲགས་སུ་ང་རང་ཚོ་ཨ་ནི་ཕྱག་འཚལ་སྟངས་ལ་ཡ་ཨ་ནི་གྲགས་པ་ཡིན་ན་བརྐྱང་ཕྱག་དང་བསྐུམ་ཕྱག་ལ་ནི་གཉིས་འདུག་བྱས་ནས་འདུག་དེ་རིང་གི་ང་ཚོའི་བོད་ཀྱི་རིག་གཞུང་དང་སྒྱུ་རྩལ་གྱི་དོ་ར་ཞེས་པའི་དམིགས་བསལ་ལེ་ཚན་དེའི་ནང་ལོགས་ལ་ཡ་རྣམ་གྲྭ་ཕན་བདེ་ལེགས་བཤད་གླིང་གི་དགེ་བཤེས་བློ་བཟང་གྲགས་པ་ལགས་ཀྱིས་བོད་ཁ་བ་གངས་ཅན་ལྗོངས་སུ་ཡོད་པའི་ཕྱག་འཚལ་སྟངས་སྐོར་ལ་ཡ་དང་ད་ག་ནང་བཞིན་ཕྱག་འཚལ་བའི་ཕན་ཡོན་དང་འདིའི་སྐབས་ལ་ཡ་ང་རང་ཚོ་གི་ཅིག་ཀུན་སློང་འཁྱེར་སོ་སོགས་སྐོར་ལ་ཡ་གླེང་མོལ་ཁག་ཅིག་འདུག་བྱས་ནས་གནང་གི་རེད། དགེ་བཤེས་ལགས། དེ་རིང་ང་ཚོའི་རླུང་འཕྲིན་ཁང་གི་ལས་རིམ་འདིའི་ཐོག་ཕར་བསྐྱར་དུ་ཕེབས་པར་ངས་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཐོག་མ་དེ། ལགས་བཀྲ་ཤིས་བདེ་ལེགས། དགེ་བཤེས་ལགས། ཐོག་མ་དེ་ཅིག་འདི་ཅིག་བཀའ་འདྲི་ཞུ་གི་ཡིན། ད་ང་རང་ཚོ་རྒྱུན་ལྡན་ད་མང་ཚོགས་ཚོས་རྒྱུན་ལྡན་ཕྱག་འཚལ་གྱི་ཡོད་རེད། ཅིག་ཕྱག་འཚལ་ཡག་ཁོ་རང་གི་ཅིག་མཚོན་དོན་སྦྱོར་བ་ཅིག་དེ་ག་རེ་མཚོན་གྱི་ཡོད་རེད་ལགས། ཕྱག་འཚལ་ལབ་དེ། འོ་དེ་ཕྱག་འཚལ་ཟེར་དུས་ཙ་ནས་ཨ་ནི་ཁོ་རང་སྒྲ་བཤད་འདྲ་བོ་བྱས་པ་ཡིན་ན་ཕྱག་ཟེར་དུས་ཙ་ནས་སྐྱབས་ཡུལ་ལ་ཡང་གུས་པས་འདུད་པའི་དོན་བྱས་རེད་བ་ལ། འཚལ་ལབ་དུས་ཙ་ནས་སྐྱབས་ཡུལ་དེ་དང་དེའི་ཡོན་ཏན་རང་རྒྱུད་ལ་ཡང་དེ་ཚུར་ཞུ་བའི་དོན་འདྲ་བོ་ཅིག་ཡིན་པ་རེད། ཨ་ནི་གུས་པས་འདུད་ཚུར་ཞུ་བའི་དོན་ཅིག་ད་དེ་མཚོན་ཡག་དེ་མཚོན་དོན་དེ་བཞག་ནས་ཐོག་མར་བྱུང་རིམ་འདྲ་བོ་བྱས་ན་ད་སངས་རྒྱས་ཞལ་བཞུགས་དུས་ནས་དེ་འདྲ་བྱས་ནས་ཡོད་རེད་དང་། དེ་ང་ཚོ་མདོ་དང་སྔགས་གཉིས་ཀའི་ནང་ལ་ཡང་དེ་ཕྱག་དེ་གལ་ཆེན་པོ་ཞེ་དྲག་ཅིག་གསུངས་ཡོད་དང་། སོ་སོའི་གི་ཅིག་ང་རྒྱལ་མར་བཅག་ཡ་དང་ཁེངས་པ་དང་དུ་མ། རང་རྒྱུད་ཀྱི་འདོད་ཆགས་ཞེ་སྡང་ང་རྒྱལ་ཕྲག་དོག་ཟེར་ཡག་གི་དེའི་ནང་ནས་ཉོན་མོངས་སྤྱིའི་གཉེན་པོ་ལ་འགྲོ་གི་ཡོད་པ་རེད་ལ། དེའི་ནང་ནས་ང་རྒྱལ་དང་ཕྲག་དོག་ལ་སོགས་པ་དེ་ཚོ་གི་གཉེན་པོ་ལ་འགྲོ་གི་ཡོད་པ་རེད། གཙོ་བོ་གཅིག་དེ་ཡིན་དུས་ཙ་ནས་མདོ་དང་སྔགས་ག་བ་ཡིན་ན་ཡང་ཕྱག་དེ་གལ་ཆེན་པོ་བྱས་ནས་གསུངས་ཡོད་པ་བྱས། དཔེར་ན་བཟང་སྤྱོད་སྨོན་ལམ་གྱི་མདོའི་ནང་ལས་ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་སེང་གེ་ཀུན་ཞེས་སོགས་ཀྱི་དེའི་ནང་ལ་ལུས་ཀྱི་ཕྱག་འཚལ་སྟངས་ངག་གི་ཕྱག་འཚལ་སྟངས་ཡིད་ཀྱི་ཕྱག་འཚལ་སྟངས་དེ་ག་དེ་རྒྱས་པོ་བྱས་ནས་གསུངས་ཡོད་པ་བྱས། དེ་ལ་བརྟེན་ནས་ཨ་ནི་མདོ་དང་བསྟན་བཅོས་དེ་ག་དེ་བོད་ལ་ཚུར་བསྒྱུར་ཡོང་དུས་ཙ་ནས་བོད་གངས་ཅན་ལྗོངས་ནས་སངས་རྒྱས་ཀྱི་བསྟན་པ་དེ་དང་འབྲེལ་ནས་ཨ་ནི་ཕྱག་འཚལ་བ་ལ་སོགས་པའི་ཡན་ལག་བདུན་པའི་རིམ་པ་དེ་ག་དེ་འདུག་སེ་དར་འདུག་ནོ། ཨ་ནི་ཕྱག་ཚུར་བསྡུས་པ་ཡིན་ན་བསྐུམ་ཕྱག་དང་བརྐྱང་ཕྱག་བྱས་གཉིས་ཡོད་པ་བྱས། དེ་ཡིན་དུས་ཕྱག་དེ་འདྲའི་གི་ཐལ་མོ་སྦྱར་སྟངས་དེ་ཐབས་ཤེས་རབ་བྱས། འདི་གཉིས་ཀྱི་མཚོན་བྱེད་དེ་ནོར་བུའི་གཟུགས་སུ་ཡོད་བསྡད་པ་ཅིག་བྱས། ཕྱག་ལྕགས་ལེབ་མ་ཡིན་པ་དེ་འདྲ་ཅིག་གནང་ཡག་ཅིག་བྱས། དེ་ནས་ཨ་ནི་ཞབས་དེའང་དེ་འདྲའི་བགྲད་བགྲད་ལྟ་བུ་མ་ཡིན་པ་ཨ་ནི་འདུག་ཞབས་དེ་ཞབས་གཉིས་མཉམ་པའི་ཚུལ་བཞུགས་ཏེ་གསུངས་པ་ནང་བཞིན་འོ་དེ་འདྲ་བྱས་ནས་ཡོད་པ་བྱས། ད་དེ་ཐལ་མོ་དེ་འདྲ་སྦྱར། ཨ་ནི་སྤྱི་གཙུག་སྨིན་མཚམས། མགྲིན་པ། སྙིང་ག་བྱས་ནས་འོ་འདུག་སྡེ་ཚན་བཞི་བྱས་ཡིན་ན་འདྲ། ཡང་མིན་ན་སྤྱི་གཙུག་མགྲིན་པ། སྙིང་ག་བྱས་ནས་གསུམ་བྱེད་ཀྱི་ཡིན་ན་འདྲ། གང་ལྟར་ཀྱང་ད་ང་ཚོ་མི་སྐྱ་ཡིན་ན་གཅིག་དེ་ག་རེ་ཟེར་དགོས་རེད། ཕྱུ་པ་དང་ད་གོས་ཐུང་སྟོད་ཐུང་དང་དེ་འདྲ་ཡོད་རེད་བ། ད་དེ་འདྲ་བྱས་བྱས། རབ་ཏུ་བྱུང་བ་ཅིག་ཡིན་ན་གྲྭ་ཆས་དེ་འདྲ་ཡོད་ཡིན་དུས་ཙ་ནས་སྐུ་སེན་དེ་ཚོ་མ་ད་ཕྱག་འཚལ་བའི་སྐབས་ལ་བླ་མའི་རྣལ་འབྱོར་དེ་ག་དེ་སྐབས་གང་ཡིན་དེ་ག་འདོན། ཕྱག་འཚལ་སའི་སྐབས་དུ་དེ་ཡར་བཞག་ནས། ཨོཾ་ན་མོ་མཉྫུ་ཤྲཱི་ཡེ། ཨོཾ་ན་མོ་མཉྫུ་ཤྲཱི་ཡེ། ན་མོ་སུ་ཤྲཱི་ཡེ། ན་མོ་ཨུཏྟ་མ་ཤྲཱི་ཡེ་སོགས་འདུག་བྱས་ནས་དང་པོ་དེ་ལ་ཕྱག་བསྐུམ་ཕྱག་ལན་གསུམ་འཚལ་ན། ཨོཾ་ན་མོ་མཉྫུ་ཤྲཱི་ཡེ། ན་མོ་སུ་ཤྲཱི་ཡེ། ན་མོ་ཨུཏྟ་མ་ཤྲཱི་ཡེ་སྭཱ་ཧཱ། དེ་བཙུགས་པའི་སྐབས་ལ་ཕྱག་འདི་གཉིས་གཉིས་འདི་དེ་འདྲས་མ་ཡིན་པ། ཡང་དེ་འདྲས་རུག་རུག་མ་ཡིན་པ་དེ་དེ་འདྲས་ཅིག་འདུག་ཟེར་ནས་དཔྲལ་བ་དེའི་ས་ལ་བཙུགས་ཡ་ཡོད་ཅིག་བྱས། དེ་ཡང་ཕྱག་དེ་འདྲས་ཀྱི་རིལ་རིལ་འདྲ་བོ་མ་ཡིན་པ་དེ་འདྲས་སེ་ལེབ་ལེབ་བྱས་ནས་སོར་མོ་དྲ་བས་སྦྲེལ་བ་ཟེར་དེ་ཡོང་ཡ་ཆེད་དུ་འདུག་སེ་གནང་ཡ་བྱས། ཨོཾ་ན་མོ་མཉྫུ་ཤྲཱི་ཡེ། ན་མོ་སུ་ཤྲཱི་ཡེ། ན་མོ་ཨུཏྟ་མ་ཤྲཱི་ཡེ་སྭཱ་ཧཱ། འོ་འདི་འདྲས་བྱས་ནས་བསྐུམ་ཕྱག་འཚལ་ཡག་གི་ལུགས་འདི་ད་ག་རང་ནས་འགྲོ་ཡ་བྱས། ད་དེ་ནས་བརྐྱང་ཕྱག་འདྲ་བོ་འཚལ་གྱི་ཡིན་ན་ཨ་ནི་སྐུ་སེན་འདི་ཡང་འདུག་སེ་བྱས་ནས་འཚལ་ན་ཡང་འགྲིག་གི་ཡོད་དང་། སྐུ་སེན་འདི་འདྲས་ཀྲབ་ཀྲབ་བྱས་ཡོད་བྱས་ཕྱག་མང་པོ་འཚལ་དགོས་བྱུང་ན་ཨ་ནི་ད་ག་རང་འདུག་སེ་བྱས་ནས་སྟབས་བདེ་བོ་ཡོད་ན་དེ་འདྲས་ཀྲབ་ཀྲབ་བྱེད་ཀྱི་འགྲིག་པ་བྱས། གལ་ཏེ་དེ་མེད་ན་ཡང་ཨ་ནི་སྐུ་སེན་འདི་ཏོག་ཙམ་སྐེད་པ་ལ་ཚུར་འདུག་སེ་བྱས་ནས་བསྡམས་ནས་འཚལ་ན་ནི་ཡང་དེ་འདྲའི་ལུགས་སྲོལ་ཡོད་ཡིན་པ་རེད། དེ་ཡིན་དུས་ཕྱག་འདུག་སེ་བྱས། ཕྱག་བྱ་འོས་པ་ད་བོད་སྐད་དུ་སྤྱི་བཏང་རྒྱབ་ཀྱི་ཡིན་ན་འདུག་ཕྱག་བྱར་འོས་པ་ཐམས་ཅད་ལ། གཞན་དོན་ཀུན་གྱི་གྲངས་སྙེད་ཀྱི། ལུས་བཏུད་པ་ཡིས་རྣམ་ཀུན་ཏུ། མཆོག་ཏུ་དད་པས་ཕྱག་འཚལ་ལོ། འདུག་སེ་བྱས་ནས་ཁ་ཐུག་དེ་ཡར་བརྐྱངས། དེ་ནས་ཡུན་རིང་པོ་མ་བསྡད་པ་བྱས་ནས་དེ་ནས་ཡར་བཞེངས། ཨོཾ་ན་མོ་མཉྫུ་ཤྲཱི་ཡེ་ན་མོ་སུ་ཤྲཱི་ཡེ་ན་མོ་ཨུཏྟ་མ་ཤྲཱི་ཡེ་སྭཱ་ཧཱ། དོ་དོ་ཟེར་ནས་གཟུངས་སྔགས་འདོན་གྱི་ཡིན་ན་འདྲ། ཡང་བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། དེ་འདྲས་ཡང་གསུང་གི་ཡིན་ན། ཡང་སྐྱབས་འགྲོ་དང་སྦྲགས་ནས་དེ་གསུང་གི་ཡིན་ན་འདྲ། ཡང་དུས་རྟག་ཏུ་བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་ཐམས་ཅད་མཉམ་པའི་རབ་ཏུ་འཇོམས་པ་ལ་ཕྱག་འཚལ་ལོ། ཞེས་སོགས་ཀྱིས་ལྟུང་བཤགས་དང་འབྲེལ་ནས་ཕྱག་འཚལ་གྱི་ཡིན་ན་འདྲ། གང་ལྟར་ཀྱང་ཕྱག་འདི་ཨ་ནི་དེ་ལ་ཡང་ཕྲེང་བ་གྲངས་གསོག་རུ་བྱེད་ཀྱི་ཡིན་ན་ཕྲེང་བ་25་བྱས་པ་དེ་དེ་གོན། ཕྱག་རེ་རེ་འཚལ་ཚར་དུས་ཙམ་ནས་དེ་དུས་སུ་རེ་རེ་བཏང་། དེའི་ཚུར་ཕྱོགས་དེ་ལ་ཡང་གྲངས་ཀ་ཡང་25་དེའི་གྲངས་གནས་ཉར་ཡག་གི་ཡང་ཅིག་དེང་སང་རོ་ཡིན་ན་ཁྲག་ཁྲག་ཟེར་ཡག་ཅིག་འདུག་བ། འོ་དེ་འདྲའི་འདྲ་བོ་ཅིག་དེ་ལ་བཞག་འོ་དེ་འདྲའི་ནང་གི་ཡིན་ན་25་བྱས་པ་དེ་བཞི་ཡིན་ན་100་ཐམ་པ་ལོན་ཡག་དང་དེ་འདྲའི་རྩིས་བདེ་བོ་ཅིག་ཡོང་གི་རེད་བ། གང་ལྟར་ཀྱང་ཕྱག་དུས་ཡུན་ག་རེ་འཚལ་འཚལ་གྱི་ཡིན་ན་དེ་འཚལ་ཚར་ནས་ནི་མཇུག་ཏུ་ཡང་དེ་འོ་ཟེར་ནས། དེ་གས་དེ་རང་རང་གི་ཞལ་འདོན་ག་རེ་སྐྱོར་གྱི་ཡིན་ན་དེ་སྐྱོར། ཨ་ནི་དེ་རྗེས་རེ་ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཆེན་པོར་བསྔོ། ཨ་ནི་སོ་སོའི་ཞལ་འདོན་འདྲ་བོ་གནང་ཡ་ག་རེ། སྨོན་ལམ་རུ་ག་རེ་སྐྱོན་གྱི་ཡིན་ན་སྐྱོན། དེ་ནས་ཡང་སྨོན་ལམ་བཏབ་ཚད་འགྲུབ་པའི་སྔགས་རུ་རྒྱག་ཡིན་ན་ཏདྱ་ཐཱ། ཨོཾ་བཛྲ་དྷྲྀ་ཡ་ཨོཾ་བོ་དྷི་ནི་སྭཱ་ཧཱ། ཏདྱ་ཐཱ། ཨོཾ་བཛྲ་དྷྲྀ་ཡ་ཨོཾ་བོ་དྷི་ནི་སྭཱ་ཧཱ། ཏདྱ་ཐཱ། ཨོཾ་བཛྲ་དྷྲྀ་ཡ་ཨོཾ་བོ་དྷི་ནི་སྭཱ་ཧཱ། འདི་ལྟར་བགྱིས་པའི་རྣམ་དཀར་དགེ་བ་ཡིས། བདག་ལ་དྲིན་ཅན་བྱམས་པའི་ཕ་མ་དང་། སེམས་བསྐྱེད་ཞུས་པའི་བླ་མ་སློབ་དཔོན་དང་། དམ་ཚིག་གཅིག་པའི་རྡོ་རྗེ་སྤུན་རྣམས་དང་། རྒྱུ་མཚན་འབྲེལ་བ་ཡོད་པའི་མི་རྣམས་དང་། གཞན་གྱི་སྲོག་གཅོད་འོ་ཞོ་བཏུང་བ་དང་། ཤ་ཁྲག་ཟོས་པའི་དུད་འགྲོ་མ་ལུས། མྱུར་དུ་སངས་རྒྱས་གོ་འཕང་ཐོབ་པར་ཤོག་ཟེར་ནས། ད་ག་ན་ཕན་བདེ་འབྱུང་གནས་བསྟན་པ་རྒྱས་ཡག་བསྟན་འཛིན་གྱི་སྐྱེས་བུ་སྐུ་ཁམས་བཟང་ཡག་དེ་སྐུ་ཚེ་རིང་ཨ་ནི་མཛད་འཕྲིན་རྒྱས་ཡག་འཛམ་བུ་གླིང་ལ་བདེ་སྐྱིད་ཡོང་ཡག་མཐའ་ཡས་པའི་སེམས་ཅན་གྱི་ཆེད་དུ་རང་ཉིད་ཀྱང་མགྱོགས་པོ་སངས་རྒྱས་ཡག་ཨ་ནི་དེ་ཡན་ལག་བདུན་པ་དེ་གི་ཚུར་བསྡུས་ན། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཆེན་པོར་བསྔོ། འོ་དུ་གསུངས་བཞག་ན་བསྔོ་བ་སྨོན་ལམ་དེ་ག་དེ་ཚང་མ་འགྲུབ་ཡག་བྱེད། གང་ལྟར་ཀྱང་དེའི་མཐའ་དེ་ལ་ཨ་ནི་ཕྱག་འཚལ་སའི་ཡུལ་སྐྱབས་ཡུལ་དེ་ག་བྱེད། ཨ་ནི་རང་གི་མཐའ་འཁོར་དུ་འགྲོ་བ་རིགས་དྲུག་གི་སེམས་ཅན་བྱེད། རང་གི་ཕྱག་འཚལ་བ་བྱེད། དེ་ག་དེ་ཚང་མ་ཨ་ནི་བདེན་པ་མ་གྲུབ་པ་སྣང་ལ་རང་བཞིན་མེད་པ་ཡིན་བསམ་ན་ཨ་ནི་སྟོང་ཉིད་ཀྱི་ལྟ་བས་རྒྱས་བསྡད་པ་དེ་སུ་ཡོང་གི་རེད་བ། འོ་དེ་འདྲ་ཡིན་དུས་ཙང་ནས་དེ་ཕྱག་འཚལ་བ་དེ་ད་སྦྱོར་དངོས་རྗེས་གསུམ་དེ་ག་དེ་ཡག་པོ་ཅིག་གྲུབ་སོང་ན་མར་བཞུགས་ནས་ཡང་ཞལ་འདོན་ད་ཅིག་གི་ལྷག་འཕྲོ་དེ་ག་དེ་སྐྱོར་ན། འོ་དེ་འདྲ་ཅིག་གནང་བྱས་ཞོགས་པའི་ཅིག་གནང་ཡང་ཉིན་གུང་འདྲ་བོ་གནང་དུས་ཚོད་གང་ཡོད་པ་དེ་ལ་དེ་འདྲ་གནང་། དེ་སུ་གནང་ཐུབ་ན་ཏན་ཏན་ཕན་ཐོགས་ཡོང་གི་རེད་བ། ས་ཆ་དེ་གལ་སྲིད་ས་ཆ་ཆེན་པོ་ཡོད་ན་བརྐྱངས་ཕྱག་དེ་འཚལ་གནང་། ས་ཆ་གུ་ཡངས་ཆེན་པོ་མེད་པ་ཡིན་ན་བསྐུམ་ཕྱག་དེ་ག་རང་གིས་ཕྱག་གོ་ཆོད་ཀྱི་ཡོད་རེད་བ། ལགས། དེ་འདྲའི་གསུང་དུས་དགོངས་པ་ཡང་ང་རང་ཚོ་ཅིག་བོད་ཁ་བ་གངས་ཅན་ལྗོངས་ལ་ཡ་ཅིག་ད་ཕྱག་འཚལ་ཡ་ཡོངས་སུ་གྲགས་པའི་ཕྱག་འཚལ་དེ་བརྐྱངས་ཕྱག་དང་བསྐུམ་ཕྱག་ལ་དེ་བྱེད་དགོས་རེད། ཡང་གཞན་པ་ག་འདྲས་ཡོད་ན་ཕྱག་འཚལ་སྟངས་མི་འདྲ་བ་རེད་དེ། ད་ང་ཚོ་ཕྱག་འཚལ་ཡ་ལ་སྤྱིར་བཏང་གི་རིགས་མང་པོ་ཅིག་ཡོད་པ་བྱས། ང་ཚོ་སྤྱོད་འཇུག་ནང་གསུང་ཡ་བྱས་པ་ཡིན་ན་ཕྱག་ཏུ་ལག་པ་འདུག་བྱས་པ་ཡིན་ན་གུས་པ་ལ་འགྲོ་གི་རེད། ཡང་མཛུབ་མོ་གཅིག་ད་སེམས་ཀྱིས་བསྡུས་པའི་དེ་འདྲས་བྱས་པ་ཡིན་ན་ཕྱག་གི་སྡེ་ཚན་གྱི་ཁོངས་གཏོགས་ནང་བྱ་གི་རེད། ཡིན་ན་ཕྱག་མཚན་ཉིད་ཚང་བར་བྱས་པ་ཡིན་ན་ཨ་ནི་ང་ཚོ་ཕྱག་དེ་ཉིད་གཉིས་དེ་ཐབས་དང་ཤེས་རབ་དེ་འདྲས་ཀྱི་མཚོན་བྱེད་བྱས་བྱས་ཆ་ཚང་ཅིག་འཚལ་ཡ་དེ་ལ་ཨ་ནི་བསྐུམ་ཕྱག་ཟེར་ནས་ལག་པའི་མཐིལ་གཉིས་པུས་མོའི་ལྷ་ང་གཉིས་དཔྲལ་བ་བྱས་ནས་ས་ལ་རེག་ངེས་ཀྱི་ཕྱག་ཅིག་འཚལ་དུས་ཙ་ནས་དེ་ལ་ཡང་ཡན་ལག་ལྔ་ལྡན་གྱི་ཕྱག་བསྐུམ་ཕྱག་ཅིག་བྱས། ད་དེ་སྒང་ལ་ཨ་ནི་བརྐྱངས་ཕྱག་ཟེར་ནས་ལུས་སྡོང་པོ་ལྟར་ས་ལ་འགྱེལ་བ་བྱས། སྡོང་པོ་ས་ལ་འགྱེལ་བ་ནང་བཞིན་བྱས། ད་ལྟ་ཕྱག་གི་ཁུངས་དེ་འདི་འདྲ་ཅིག་ཡོང་གི་འདུག་ཨང་། སྡོང་པོ་བཀོད་པའི་མདོའི་ནང་ལ་ཡང་གཞོན་ནུ་ནོར་བཟང་ལུས་སྡོང་པོ་ས་ལ་འགྱེལ་བ་ལྟར་ཕྱག་འཚལ་བ་ལ་འདོད་གསུང་ཡ་དེ་ཡང་དེ་ལ་འཚལ་བ་ལ་བརྟེན་ནས་ཨ་ནི་ཕན་ཡོན་ཡང་བསམ་གྱིས་མི་ཁྱབ་པ་དེ་འདྲ་ཡོང་གི་རེད། ད་ག་ན་མདོ་ཁོ་རང་གི་ཁུངས་ཡོད་པ་ཅིག་བྱས། དེ་ཡིན་ཙང་ནས་ཕྱག་རྩ་བའི་བསྐུམ་ཕྱག་གི་སྡེ་ཚན་གཅིག་ཨ་ནི་བརྐྱངས་ཕྱག་གི་སྡེ་ཚན་གཅིག་ད་ང་ཚོ་ས་ཆ་གཅིག་སྒང་ལ་ཕྱག་ཐེངས་གཅིག་བྱས་བྱས་འཚལ་ཡག་གི་བརྐྱངས་ཕྱག་དེ་ཅིག་ཡོད་རེད་བ་ད། ནོ་རེད། ཡང་དེ་འདྲས་མ་ཡིན་པར་ཨ་ནི་གླིང་སྐོར་ལ་ཡང་དེ་ཕྱག་འཚལ་ཡག་ལ་སོགས་པ་དང་ཡང་དེ་འདྲས་ཀྱི་བརྐྱངས་ཕྱག་སོ་སོའི་གཟུགས་པོ་གང་གང་གང་བྱས་ནས་ཕྱག་འཚལ་ནས་ཁ་ཤས་བོད་ནས་རྡོ་རྗེ་གདན་དུ་ཚུར་ཕྱག་འཚལ་ནས་ཕེབས་མཁན་འགྲོ། ཡང་ཁམས་དང་ཨ་མདོའི་ལུང་པ་ནས་གནས་སྐོར་དུ་ཚུར་ ལྷ་ས་གཙུག་ལག་ཁང་གི་ཇོ་བོ་སྐུ་མདུན་བར་དུ་ཕྱག་འཚལ་བྱས་དམ་བཅའ་རུ་བཞག་བྱས་ཕེབས་སྟངས་འདུག་ཟེར་ནས། ཡང་རིགས་གཅིག་དེ་མཆོད་རྟེན་ལ་ཡ། མགོ་མཆོད་རྟེན་ཕྱོགས་ལ་ཕར་ལོག་ད་གཙུག་ལག་ཁང་དགོན་པ་དེ་ལ་ལོག་ཡང་ན་གཟུགས་པོའི་ཕྱེད་ཀ་ཕྱེད་ཀ་ཅིག་བྱས་འདུག་ཟེར་ནས་བྲིས་ཕྱག་ཅིག་བྱས། ཡིན་ནའི་རིགས་མང་པོ་ཡོད་པ་དེ་ཚོ་བསྡུས་ན་བསྐུམ་ཕྱག་དང་བརྐྱང་ཕྱག་སྡེ་ཚན་གཉིས་ནང་འདུས་ཡིན་པ་རེད་ལགས། ད་ཕྱག་འདུག་འདི་གནང་ཡ་དེ་ཁོ་མཚོན་དོན་ག་རེ་གི་ཞིག་ལ་འདི་ག་རེ་མཚོན་གོ་རེད། དེ་ལ་ཡ་ཞིབ་འཇུག་བྱ་གནང་ཡ་འདི་ཁ་ཤས་ཀྱིས་ཡང་འདྲ་མགྱོགས་པོ་ཞུ་གནང་འདུག་འདི་ག་རེ་གི་ཞིག་ལ་རེད། ལགས། འདི་ཕྱག་འཚལ་ཟེར་དེ་ལ་བསགས་སྦྱང་གཉིས་ཀ་གི་གནས་ཚང་གི་ཡོད་ཟེར་རོ། བསགས་ཟེར་ནས་ཚོགས་བསགས་པ་བྱས་བསོད་ནམས་བསགས་ཡ་བྱས་རོ། དེ་ཚང་གི་ཡོད་བྱས། སྦྱང་ཟེར་དུས་ཙ་ནས་ཨ་ནི་འགལ་རྐྱེན་སྡིག་སྒྲིབ་སྦྱང་བ་དེ་སྡིག་པ་དེ་གས་དེ་མར་ སྡིག་པ་དེ་གས་དག་ཡ་ལ་ཕན་ཐོགས་ཡོད་པ་བྱས། དེ་བྱས་དུས་ཐལ་མོ་སྤྱི་བོའི་གཙུག་ཏུ་སྦྱར་བ་དེ་གིས་ད་ལྟ་ས་པཎྜི་ཏའི་ཐུགས་སྨོན་གནང་བ་ནང་བཞིན་ཐལ་མོ་སྤྱི་བོའི་གཙུག་ཏུ་སྦྱར་བ་ཡིས་རང་ཉིད་ད་གང་དུ་སངས་རྒྱས་སའི་ཞིང་ཁམས་དེ་ལ་བགྲོད་ཐུབ་པར་ཤོག་ཟེར་ཡ་དང་། དེ་སྨོན་ལམ་དམིགས་པ་སྤྱི་བོར་བ་གི་སྤྱི་བོ་ཚེ་ཐལ་མོ་སྤྱི་གཙུག་ཁ་ཐུག་དེ་ལ་ཡ་འདུག་སེ་བྱས་ནས་སྦྱར་ཡ་གཅིག་དེ་ལ་གཙུག་ཏོར་གྲུབ་པའི་བག་ཆགས་བཞག་ཡ་གཅིག་དང་། ཡང་སངས་རྒྱས་ཀྱི་ས་ལ་ སངས་རྒྱས་ཀྱི་ནང་བར་དུ་སངས་རྒྱས་པ་ལ་བར་དུ་གཅོད་པའི་གེགས་དེ་སྦྱངས་ནས་གཙུག་ཏོར་གྲུབ་པའི་ནུས་པ་བཞག་ཐལ་མོ་སྨིན་མཚམས་སྦྱར་བ་བྱ་དུས་ཙ་ནས། སྨིན་མཚམས་སུ་ད་འདི་རུ་བ་གི་ཨོ་དེ་རེད། དེ་རེད། དེ་སངས་རྒྱས་ཀྱི་མཛོད་སྤུ་གྲུབ་པའི་མཛོད་སྤུ་ཟེར་འདི་ལས་ཡོང་ང་། ཨོ་དེ་སྨིན་མཚམས་སྦྱར་བ་བྱ་བ་དེ་གིས་ཨ་ནི་ལུས་ཀྱི་སྒོ་ནས་བསགས་པའི་སྲོག་གཅོད་མ་བྱིན་ལེན་ལོག་གཡེམ་སོགས་པའི་སྡིག་སྒྲིབ་འགལ་རྐྱེན་སྡིག་སྒྲིབ་དེ་སྦྱངས། ད་དེ་ནས་ལུས་འདི་སངས་རྒྱས་ཀྱི་སྐུ་ནང་བཞིན་གྱི་སྒྲུབ་ཐུབ་པའི་བག་ཆགས་བཞག་ཡ་གཅིག་བྱས། མཛོད་སྤུ་གྲུབ་ཡག་གི་ནུས་པ་བཞག་ཡ་གཅིག་བྱས། ཐལ་མོ་མགྲིན་པའི་ཐད་དུ་སྦྱར་དུས་ཙ་ནས་ཡང་ཐལ་མོ་མགྲིན་པའི་ཐད་དུ་སྦྱར་བ་དེ་གིས་ངག་སྒོ་ནས་མགྲིན་པ་ཟེར་ན་དེ་ལ་བྱས། ད་ངག་སྒོ་ནས་བསགས་པའི་ཨ་ནི་རྫུན་དང་ཕྲ་མ་དང་ཚིག་རྩུབ་དང་ངག་འཁྱལ་ད་དེའི་བག་ཆགས་དང་བཅས་པ་དེ་གི་དེ་ཕར་དག་ཡག་གི་འགལ་རྐྱེན་དེ་སྦྱངས། ཨ་ནི་མཐུན་རྐྱེན་འདྲ་བོ་ད་སྒྲུབ་ཕྱོགས་ནས་བཤད་པ་ཡིན་ན་གསུང་སངས་རྒྱས་ཀྱི་གསུང་ཚངས་པའི་དབྱངས་ནང་བཞིན་གསུང་ཕུན་སུམ་ཚོགས་པ་ཅིག་སྒྲུབ་ཡག་གི་བག་ཆགས་བཞག་ཡག་ཅིག་བྱས། ཨ་ནི་གསུང་སྒྲུབ་པའི་ནུས་པ་བཞག་སོང་ང་། ད་དེ་ནས་ཐལ་མོ་སྙིང་གའི་ཐད་དུ་མར་བྱ་དུས་ཙ་ནས་འདི་འགལ་རྐྱེན་སྡིག་སྒྲིབ་སྦྱངས་ལ་ཡིད་ཀྱི་སྒོ་ནས་བསགས་པའི་ད་གཞན་དག་ལ་ཡང་བསམ་ནག་བྱེད་ཡ་ནི་བརྣབ་སེམས་དང་གནོད་སེམས་ཟེར་ཆོག་ར། བརྣབ་སེམས་གནོད་སེམས། ཨ་ནི་བརྣབ་ཟེར་ནས་འདོད་ཆགས་འདོད་རྔམ་འདྲ་བོ་ཞེ་པོ་ཅིག་གི་དེ་འདྲའི་བརྣབ་སེམས། གནོད་འཚེ་སེམས་པ། ཨ་ནི་ལོག་ལྟ་ཅིག་ཡོད་རེད་པ། ད་དེ་འདྲའི་གི་ཚེ་འདི་ལ་བྱས་པ་དང་སྔ་མ་རྣམས་ལ་བྱས་བཞག་པའི་དེ་འདྲའི་ལོག་ལྟ་དེ་ག་དེ་སྦྱངས། དེ་ནས་སངས་རྒྱས་ཀྱི་ཐུགས་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཅིག་དེ་རང་རྒྱུད་ལ་ཡང་ངའི་སེམས་དེ་ཡང་དེ་ནང་བཞིན་ཡོང་བ་ཤོག་བསམ་པའི་དེ་འདྲ་ཅིག་བསམ་བློ་བཏང་ན། ཨ་ནི་སྐུ་དང་གསུང་དང་ཐུགས་བྱས། ད་འདི་གི་ཨ་ནི་རང་རང་གི་སངས་རྒྱས་ཀྱི་ཞིང་དེ་ལ་བགྲོད་པ་དང་གཙུག་ཏོར་གྲུབ་པའི་བག་ཆགས་བཞག་གི་འདུག་ཨང་། ལུས་ངག་ཡིད་གསུམ་གྱི་འགལ་རྐྱེན་སྡིག་སྒྲིབ་སྦྱངས། སྐུ་གསུང་ཐུགས་ཀྱི་སྒྲུབ་པའི་ནུས་པ་བཞག་འོ་དེ་འདྲ་ཅིག་མཚོན་དོན་ཡོད་རེད། འདིའི་སྐབས་ལ་ཡ་གི་ལ་ཅིག་ད་ཀུན་སློང་ད་གར་བ་གི་ཞིག་ལ་འདི་དེ་ཁྱི་ན་ཀུན་སློང་རེད། ད་ནང་བཞིན་ཅིག་ཞལ་འདོན་འདྲ་ཅིག་ག་རེ་སྐྱོར་དགོས་རེད་གི་ཞིག་ལ། ཨོ་འདི་ཞལ་འདོན་དེ་ལ་ཞལ་འདོན་སྐྱོར་དུས་ཙ་ནས་ད་ནམ་རྒྱུན་ཞོགས་པའི་དེ་ཡ་ད་ཕྱག་ཞོགས་པའི་ནས་འཚལ་བ་ཡིན་ན་ཨ་ནི་གང་ལྟར་ཀྱང་ཕྱག་འཚལ་ཡ་དེ་སོ་སོའི་དུས་ལ་བབ་པ་འཚལ་གི་རེད་བ། ཨོ་དེ་ཙ་ནས། འགྱུར་སྔགས་དང་ཕྲེང་སྔགས་དང་དེ་ཚོའི་གྲས་དེ་ག་དེ་སྔོན་ལ་སོང་། བླ་མའི་རྣལ་འབྱོར་ཅིག་སྔོན་ལ་སོང་། བླ་མའི་རྣལ་འབྱོར་ཅིག་གི་སྤྱི་ཁོག་ནས་བྱེད་ཐུབ་ན་དེ་བསོད་ནམས་དཔག་ཏུ་མེད་པ་བསགས་ཡ་ཅིག་ལ་འགྲོ་ཐུབ་ཀྱི་རེད་བ། དེ་ཡིན་དུས་ཙ་ནས་དེ་ཞལ་འདོན་གནང་ཡ་དེ་ལ་ཨ་ནི་ཨོཾ་ན་མོ་མ་ཛུ་ཤྲཱི་ཡེ། ན་མོ་སུ་ཤྲཱི་ཡེ། ན་མོ་ཨུཏྟ་མ་ཤྲཱི་ཡེ་སྭཱ་ཧཱ། འོ་དེ་འཇམ་དཔལ་ལ་ཕྱག་འཚལ་ལོ། མཆོག་གི་དཔལ་ལ་ཕྱག་འཚལ་ལོ། ལེགས་པའི་དཔལ་ལ་ཕྱག་འཚལ་ལོ། མཆོག་གི་དཔལ་ལ་ཕྱག་འཚལ་ལོ་ཟེར་ཡ་གི་མཚོན་དོན་དེ་ཡོད་པ་བྱས། ཡང་ན་ཨ་ནི་སངས་རྒྱས་ཀྱི་གཟུངས་སྔགས་ག་རེ་བགྱང་གི་ཡིན་ན་ཡང་དཔེར་ན་བླ་མ་ལ་ཕྱག་འཚལ་ལོ། སངས་རྒྱས་ལ་ཕྱག་འཚལ་ལོ། ཆོས་ལ་ཕྱག་འཚལ་ལོ། དགེ་འདུན་ལ་ཕྱག་འཚལ་ལོ། བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་སྐྱབས་འགྲོ་སྐྱོར་གི་སྐྱོར་གི་བྱས་ན་འདྲ། ཡང་སྡིག་བཤགས་གཙོ་བོ་བྱེད་ཀྱི་ཡིན་ན་ལྟུང་བཤགས་དང་འབྲེལ་ནས་ཕྱག་འཚལ་གྱི་ཡིན་ན་འདྲ། གང་ལྟར་གཟུངས་སྔགས་དེ་ཡིན་གཅིག་མིན་གཅིག་ཅིག་དེ་སྐྱོར་དགོས་ཡ་ཅིག་དེ། ཨོཾ་ན་མོ་མ་ཛུ་ཤྲཱི་ཡེ། ན་མོ་སུ་ཤྲཱི་ཡེ། ན་མོ་ཨུཏྟ་མ་ཤྲཱི་ཡེ་སྭཱ་ཧཱ་ཟེར་དེ་སྐྱོར་གྱི་ཡིན་ན། དེ་ཕྱག་ལས་ཡག་དེ་སྟོང་འགྱུར་དུ་འགྲོ་བའི་སྔགས་ཡིན་བྱས་པར་ཕྱག་གཅིག་འཚལ་བ་ཡིན་ན། གཟུངས་སྔགས་འགྲོ་ལོ། འོ་དེ་གཅིག་བྱས། འདི་ནས་བོད་སྐད་དུ། ཕྱག་བྱ་འོས་པ་ཐམས་ཅད་ལ། ཤིན་ཏུ་ཀུན་གྱི་གྲགས་སྙན་གྱི། ལུས་བཏུད་པ་ཡིས་རྣམ་ཀུན་ཏུ། མཆོག་ཏུ་དད་པས་ཕྱག་འཚལ་ལོ། ཚིག་འདི་འདྲས་སྐྱོར་བ་ཡིན་ན། ངས་ཕྱག་བྱ་བར་འོས་པ་ཐམས་ཅད་ལ། དེ་ག་ལས། ཞིང་གི་རྡུལ་དང་མཉམ་པ་ད་ལྟ་བཟང་སྤྱོད་ནང་ལ་ཡོད་པ་ནང་བཞིན་རང་གི་ལུས་བརྒྱ་སྟོང་ཁྲི་འབུམ་མང་པོ་ལ་སྤྲུལ་ནས་ཨ་ནི་ཕྱག་འཚལ་གྱི་ཡོད་བསམ་པའི་བསམ་བློ་བཏང་། ཨ་ནི་དེ་ཡང་གྲངས་ཀ་མཐའ་དེ་མུ་མེད་པ་ཅིག་སེམས་ཅན་ཐམས་ཅད་ཀྱི་ཆེད་དུ་འཚལ་གྱི་ཡོད་བསམ་ན། དེ་ལས་ལྷག་པའི་བསོད་ནམས་དཔག་ཏུ་མེད་པ་ཅིག་བསགས་ཀྱི་རེད་བ་ལ། འོ་དེ་ཞལ་འདོན་དེ་དེ་འདྲའི་འགྲོ་གནང་བཞག་ན་དགོས་པ་ཡོད་རེད་བསམ། ལགས་སོ། ཨ་ནི་ཕྱག་འཚལ་གནང་དུས་དགོན་པ་ཡང་ན་ཕྱག་འཚལ་གནང་དུས་དགོན་པ་དུས་ཚོད་དང་ཅིག་ད་ཅིག་ས་གནས་འགྲོ་ཅིག་ཁྱད་པར་ག་རེ་ཡོད་རེད་གི་ལ་ཅིག་དུས་ཚོད་དང་ས་གནས་ལ་ཡ་ཅིག་ཁྱད་པར་ཡོད་རེད་ཕྱག་འཚལ་གནང་དུས་དགོན་པ་ཡ་ཁོ་ད་དེ་ལ་ཡང་དེ་སྤྱིར་བཏང་བྱས་པ་ཡིན་ན་སོ་སོའི་གང་དུ་བཞུགས་སའི་དེ་ལ་ ནམ་རྒྱུན་མི་ཚེ་སྐྱེལ་ས་མང་ཆེ་དེ་ཡིན་ཙང་ནས་དེ་ལས་དེ་ནི་སྐུ་གསུང་ཐུགས་རྟེན་འདྲ་ཡོད་རེད་བ། ད་དེ་སྐུ་མདུན་ལ་ཕྱག་འཚལ། གལ་སྲིད་ས་ཆ་ཁ་ཤས་ལ་སྐུ་གསུང་ཐུགས་རྟེན་འབྲི་མ་ཆོག་པ་ཅིག་ཡིན་པ་ཡིན་ནའི་སོ་སོ་ཡང་ཁོ་མོས་པ་བྱས་པ་ཡིན་ན་གང་གི་མོས་པ་གཙོ་ཆེ་བ་དེ་ཡི་མདུན་ན་ཐུབ་པ་བཞུགས་གསུངས་པ་ནང་བཞིན་རེད་བ། ཡིན་ན་ཡང་ད་མཐུན་རྐྱེན་འཛོམས་སར་བྱུང་ཡིན་ན་ད་ལྟ་ང་ཚོ་རྒྱ་གར་འཕགས་པའི་ཡུལ་འདྲ་བོ་ཆ་བཞག་ན་སངས་རྒྱས་བཅོམ་ལྡན་འདས་དངོས་སུ་རང་ཕེབས། དེ་ནང་བཞིན་ཨ་ནི་སྐྱེས་བུ་དམ་པ་མང་པོས་བྱིན་གྱིས་བརླབས། བླ་མ་ཡང་བསམ་གྱིས་མི་ཁྱབ་པ་དེ་འདྲ་ཕེབས་སའི་གནས། གནས་མཆོག་རྡོ་རྗེ་གདན་འདྲ་བོ། ཝཱ་ར་ཎ་སི་འདྲ་བོ། ཨ་ནི་རྩྭ་མཆོག་གྲོང་འདྲ་བོ། ལུམ་བི་ནི་འདྲ་བོ། ཨ་ནི་ད་གང་ལྟར་བྱ་རྒོད་ཕུང་པོའི་རི་དང་དེ་རིགས་གནས་རྩ་ཆེན་པོ་མང་པོ་ཡོད་རེད་བ། དེ་ནང་བཞིན་ནཱ་ལེནྡྲ་དང་དེ་བཞུགས་སྒར་ཁུལ་དང་གདན་ས་ཆེན་པོ་སེ་འབྲས་དགའ་གསུམ་ལ་སོགས་པ་ད་ག་ན་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་ཅིག་སྐྱེས་བུ་དམ་པས་བྱིན་གྱིས་བརླབས་པའི་གནས་དེ་ཚོ་ལ་ཕྱག་འཚལ་ཐུབ་ན་གནས་ཀྱིས་བྱིན་གྱིས་བརླབས་པ་ཟེར་དེ་ཡིན་པ་རེད། ད་དེ་ནས་དུས་ཚོད་ག་ནས་བྱས་པ་ཡིན་ན་ས་ག་ཟླ་བ་དང་ཆོ་འཕྲུལ་ཟླ་བ་དང་ཡང་དུས་འཁོར་གྱི་དུས་ཆེན་གསུམ་པའི་ཚེས་པ་15་ལ་སོགས་པ་དེ་ཚོ་དང་། ཡང་ལྷ་བབས་དུས་ཆེན་ཟེར་མཁན་རེད། འོ་ད་དེ་འདྲས་ཀྱི་དུས་ཚོད་ཁྱད་པར་ཅན་ཡང་མིན་ན་ཉ་སྟོང་བརྒྱད་གསུམ་དེ་འདྲས་ཀྱི་དུས་ཚོད་ཁྱད་པར་ཅན་དེ་འདྲས་ལ་ཡང་དུས་ཀྱི་སྒོ་ནས་དུས་བྱིན་གྱིས་བརླབས་པ་ཡིན་དུས་ཙང་ནས་འོ་དེ་རྒྱུ་རྐྱེན་ཅིག་ཡོང་གི་ཡོད་རེད་དང་། ད་བསམ་པའི་སྒོ་ནས་ཁྱད་པར་ཕྱེ་བ་དེ་སོ་སོའི་བསམ་པ་དེ་ཀུན་སློང་བྱང་ཆུབ་སེམས་ཀྱིས་ཟིན་པའི་སྒོ་ནས་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ཡིན་བསམ་ནས་དེ་འདྲ་བྱེད་ཀྱི་ཡིན་ན་བསམ་པའི་སྒོ་ནས་མཐུ་ཆེ་བ། ཡང་ཐེག་ཆེན་གསོ་སྦྱོང་གི་སྡོམ་པ་འདྲ་བོ་ཅིག་ལེན་བྱས་བྱེད་ཀྱི་ཡིན་ན་རྟེན་དེ་སྡོམ་པ་ལེན་ནས་ད་ལྟ་གསོད་རེས་རེས་བྱས་ཡོད་ཡིན་དུས་ཙང་ནས་དེ་འདྲའི་སྒོ་ནས་མཐུ་ཆེ་བ། ད་རྣལ་འབྱོར་གྱི་སྒོ་ནས་མཐུ་ཆེ་བ་དེ་རང་ཉིད་ལྷ་ཡི་རྣལ་འབྱོར་ཅིག་གི་སྒོ་ནས་བྱེད་ཀྱི་ཡིན་ན་དེ་ལ་བརྟེན་ནས་མཐུ་ཆེ་བ་ཅིག་བྱེད་དེ་འདྲ་གི་དགོས་ཆེད་དམིགས་བསལ་ཅིག་ཡོད་རེད་བསམ་གྱི་འདུག་ལགས། ལགས་སོ། གཅིག་ད་དེང་སང་ང་རང་ཚོ་ད་གཞོན་སྐྱེས་ལབ་དགོས་རེད། མི་རྒན་པའི་ནང་ལ་ཡང་ཅིག་ད་འབུམ་ཕྱག་འཚལ་གནང་ཡ་དེ་ཅིག་མང་པོ་ཅིག་གིས་འདུག་ཕྱིན་འཚལ་གནང་གི་འདུག་ཅིག་ཕྱག་མང་པོ་འཚལ་བ་ཡིན་ན་ཕན་ཡོན་ཤུགས་ཆེ་ཡོད་པ་དང་དམིགས་བསལ་གྱི་འབུམ་ཕྱག་འཚལ་གནང་ཡ་དེ་ག་རེ་གི་ཞིག་ལ། ནང་དེ་ལ་ཕྱག་འཚལ་ཟེར་དེ་ལ་ཡང་དེ་ཀོ་བསོད་ནམས་དཔག་ཏུ་མེད་པ་བསགས་ཡ་ཅིག་གི་ད་སྒོ་འགྲོ་ཡན་ལག་བདུན་པ་དེ་རེད། དེའི་ནང་ནས་སྡེ་ཚན་དང་པོ་དེ་ཕྱག་འཚལ་བ་དེ་རེད་བ། ད་དེ་ཡིན་དུས་ཙང་ནས་བསོད་ནམས་བསགས་ཡ་སྒོ་ཡིན་དུས་ཙང་ནས་ང་ཚོ་ལ་བདེ་བའི་རྒྱུ་དེ་དགེ་བ་རེད། དགེ་བ་དེ་གང་མང་མང་བདེ་བ་མང་མང་དགོས་ཀྱི་ཡོད་ན་དགེ་བ་དེ་མང་པོ་བསགས་དགོས་དུས་ཙང་ནས་རེད། ཕྱག་ག་ཚད་མང་བ་དེ་ཡག་རེད་བ། ཡིན་ནའི་ཨ་ནི་ད་དེང་སང་ང་ཚོ་ག་ཚོད་རེད། ད་ཡང་རིགས་གཅིག་ཕྱག་འབུམ་ཟེར་ས་ནས་ཕྱག་འབུམ་བཏང་པ་ཡིན་ས་ནས་གྲངས་ཀ་དེ་གཙོ་བོ་བྱས་བྱས་དེ་འདྲས་བྱེད་མཁན་དེ་ཚོ་ཡང་ཕྱོགས་གཅིག་ནས་བལྟས་ན་ཡག་པོ་རེད། དེ་ལས་ཕྱོགས་གཅིག་ནས་ཡང་ཞེ་དྲག་གི་ད་ག་ཚོད་རེད། གྲངས་ཀ་གཙོ་བོ་མ་བྱེད། བཀའ་གདམས་པའི་བླ་མ་ཚོས་གསུངས་པ་རེད། ཕྱག་རོགས་དེ་ཚོས་ཁྱེད་རང་གྲངས་ཀ་ལོན་སོང་ངས་ག་ཚོད་ལོན་སོང་ངས་ཕྱག་འབུམ་ལོན་འགྲོ་ཡིན་པས་ཟེར་ནས་ཁོང་གིས་ཁོང་མི་ཕྱག་འཚལ་ཡ་དེ་ཚོ་ལུས་ངག་ཡིད་གསུམ་གྱི་ཀུན་སྤྱོད་ཕུན་སུམ་ཚོགས་པ་གནང་མཁན་ཅིག་ཡིན་པ་རེད་བ། ཁྱེད་རང་ཚོ་གྲངས་ཀ་གཙོ་བོ་བྱེད་ཀྱི་ཡོད་པས། ང་གྲངས་ཀ་དེ་འདྲ་གལ་ཆེ་བ་གཙོ་བོ་མེད་ཟེར་བྱས་བྱས་ད་ག་ན་དོན་དག་སྙིང་པོ་དེ་སྤུས་དག་པོ་དེ་གཙོ་བོ་བྱེད་ཀྱི་ཡོད་གསུངས་དུས་ཙང་གོ་རྒྱུ་འདུག་ཨང་། ད་སྤུས་དག་པོ་ཡོད་བྱས་གྲངས་ཀ་ཡང་མང་པོ་བྱུང་ན་ཨ་ནི་རང་གིས་བཙལ་བཞག་པའི་ཕྱག་དེ་གིས་གཞུག་མ་ཨོ་ང་ས་ཆ་དེ་འདྲའི་ཅིག་ལ་ཡུལ་དེ་འདྲའི་གནས་དེ་འདྲའི་ཅིག་ལ་ཨ་ནི་དུས་ཚོད་དེ་འདྲའི་ཅིག་ལ་ཕྱག་འབུམ་ཅིག་ཕུལ་རྒྱུ་བྱུང་སོང་བསམ་ནས་རང་གི་རློམ་སེམས་ཀྱིས་མར་བྲལ་ནས་དགའ་བ་ཡར་སྒོམ་གྱི་ཡིན་ན་སོ་སོའི་དགེ་བ་དེ་འཕེལ་ཡག་གི་གནད་འགག་ཅིག་ཡོད་དུས་ཙང་ནས་དེ་གཅིག་ཡིན་པ་རེད། སྤྱིར་བཏང་ཕྱག་འབུམ་ཟེར་དེ་ཚོ་ང་ཚོ་སྔོན་འགྲོ་བསགས་ཡག་ཟེར་དེ་ཚོའི་ནང་ལ་སྡེ་ཚན་དེ་ཚོ་གཅིག་ཡོང་གི་ཡོད་རེད་དང་། སྔོན་འགྲོ་གསུངས་དུས། ད་སྔོན་འགྲོ་ཟེར་ཙང་ནས་ད་མདོ་སྔགས་ཀྱི་ལམ་དཔེར་ན་ཆ་བཞག་ན་སྔགས་ཀྱི་ཨ་ནི་དེ་ག་སོགས་ར་མཚམས་བསྙེན་སྒྲུབ་འགྲོ་གལ་ཆེན་པོ་དེ་འདྲ་ཞིག་སྒྲུབ་དགོས་བྱུང་ན་དབང་། དབང་དང་དེ་བླ་མ། སྔགས་ཀྱི་རྒྱུད་ཐོས་པ་དང་བསམ་པ་དང་སྒོམ་པ་བྱེད་པ་ལ་སྔོན་ལ་དབང་ཞུ་དགོས་རེད་བ། ད་སྔགས་ལ་ཞུ། དེའི་སྔོན་ལ་ཡང་ཨ་ནི་སྔོན་ལ་ཐུན་མོང་ལམ་སྦྱང་ཟེར་ཏེ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ཐུན་མོང་ལམ་སྦྱང་སྣོད་དུ་གྱུར་ན་ཨ་ནི་ཐེག་པ་ཀུན་གྱི་མཆོག་གྱུར་རྡོ་རྗེའི་ཐེག་ཨ་ནི་སྐལ་བཟང་སྐྱེ་བོའི་འཇུག་ངོགས་དམ་པ་ཟེར་ནས་གསང་སྔགས་ལམ་ལ་ཞུགས་པར་ཤོག་ཟེར་དུ་ཟེར་བ་དང་། ལགས་རེད། བྱས་ཙང་ཐུན་མོང་ལམ་སྦྱང་འདིའི་ནང་ལ་འདི་གི་དེ་ཕྱག་འཚལ་བ་དང་མཆོད་པ་དང་བཤགས་པ་དང་རྗེས་སུ་ཡི་རང་ལ་སོགས་པ་དང་མདོར་ན་ངེས་འབྱུང་དང་བྱང་ཆུབ་ཀྱི་སེམས། སྟོང་ཉིད་རྟོགས་པའི་ལྟ་བ་ལ་སོགས་པ་མདོར་ཕྱོགས་དེ་གི་དེ་སྦྱང་ཡ་དེ་གི་དེ་དེ་ནང་ལ་ཡོད་པ་རེད། དེ་འདྲ་གསུང་དུས་ཀྱི་ལ་ཅིག་ད་ང་རང་ཚོ་བླ་མ་གོང་མའི་སྐྱབས་མགོན་རིན་པོ་ཆེའི་སྐུ་མདུན་ནས་དབང་ཞུས་ནས་གནང་དགོས་ར། ང་དེ་འདྲའི་མ་གནང་སྔོན་ལ་ཡ་སྤྱིར་བཏང་ཅིག་ད་དང་པོ་ཁོ་རང་ཐུན་མོང་ལམ་སྦྱང་གནང་ཡ་དེ་གལ་ཆེན་པོ་ཞེ་དྲག་ཆགས་འདུག་ལ། དེ་ཞེ་དྲག་གསུངས་པ་ཡིན་ན་ཅིག་ད་ཕྱག་འབུམ་ཕྱག་བཏང་ཡ་རེད། ཡང་ཅིག་གཟུངས་སྔགས་བསམ་འབུམ་ཕྱག་བཏང་དེ་གས་བྱས་ནས་ཤི་ནས་དང་ད་དེང་སང་ད་མང་ཆེ་ཅིག་ང་ཚོ་དེ་འདྲའི་མ་བཏང་ནས་ཐད་ཀར་ཞུ་དགོས་རེད་བ། ལགས་ལགས། དེ་ཚོ་ཅིག་གལ་ཆེན་པོ་ཆགས་དགོས་རེད་བ། དེ་རེད་དེ་རེད། ད་ང་ཚོ་བླ་མ་རྩ་ཆེན་པོ་བསམ་གྱིས་མི་ཁྱབ་པ་དེ་འདྲ་དང་མཇལ་དུས་ཙམ་ནས་ད་སྔོན་འགྲོ་བཏང་འདིའི་རྗེས་ལ་ཚང་མ་ཚར་ནས་ཞུ་གི་ཡིན་ཟེར་ན་ད་ང་ཚོ་ཡང་རྐྱེན་འདི་གས་དེ་འཛོམས་འགྲོ་ཡིན་མིན་ཁག་པོ་རེད་བ། ད་བླ་མ་སྐྱེས་བུ་དམ་པ་དེ་འདྲ་ཅིག་ཡོད་པའི་སྐབས་ལ་ཞུ་གིན་ཞུ་གིན་བྱས། དེ་དང་མཉམ་དུ་ལ་ད་ལྟ་དེ་ལ་ཡང་དཔག་པའི་བསོད་ནམས་ཅིག་བསགས་དགོས་དུས་ཙམ་ནས་ཨ་ནི་ད་སྔོན་འགྲོ་འབུམ་བཞི་ལ་སོགས་པ་དང་སྔོན་འགྲོ་འབུམ་བཅུ་ལ་སོགས་པ་དེ་གས་དེ་བསགས་ཡ་དུས་ཚོད་འདྲ་དེ་ཡོངས་གྲགས་བྱས་ནས་ཡོད་ཡོད་དེ་ལས་ཡིན་ནའི་ གལ་ཆེ་ཤོས་གཅིག་དེ་སྤུས་དག་པོ་ཅིག་བྱས་ཏེ་བསོད་ནམས་དཔག་ཏུ་མེད་པ་ཅིག་བསགས་ཐུབ་ན། ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་དེས་དྲངས་པའི་ལུས་ངག་ཡིད་གསུམ་གྱི་དགེ་བ་རླབས་པོ་ཆེ་བསགས་ཐུབ་ན། ཨ་ནི་རང་གི་ཆོས་ཐོས་བསམ་སྒོམ་གསུམ་བྱས་པ་དེ་ལམ་ཁ་ལ་ཏག་ཏག་འགྲོ་ཐུབ་པ་ཅིག་ཡོང་གི་ཡོད་པ་རེད། དེ་འདྲ་ཅིག་མཐུན་རྐྱེན་བསྒྲུབས་ན་སྔོན་འགྲོ་མཉམ་དུ་མཉམ་དུ་ཟ་གི་ཟ་གི་དང་འགྲོ་གི་ཡོད་རེད་བ་ད། འོ་དེ་ཕན་གྱི་ཡོད་རེད། དགེ་བཤེས་ལགས་འདི་གོང་ལ་ཡ་ད་གིན་འདི་ཅིག་གསུངས་སོང་། ཕྱག་ལ་ཡ་ལུས་ངག་ཡིད་གསུམ་གྱི་ཕྱག་གསུངས་སོང་། ནམ་རྒྱུན་ང་ཚོ་མང་ཆེ་འཚལ་དེ་ད་ལུས་ཀྱི་ཕྱག་དེ་མང་ཆེ་འགྲོ་ཕྱིར་བ་ཡིན། ཡིད་དང་ངག་གི་ཕྱག་ག་རེ་ཡིན་ནམ། ད་ལུས་ཀྱི་ཕྱག་དེ་འདྲ་ཞུ་ཡ་གི་ཨ་ནི་ད་ཡན་ལག་ལྔ་ལྡན་གྱི་ཕྱག་སྐུམ་ཕྱག་བརྐྱང་ཕྱག་ལ་སོགས་པ་དེ་ལུས་ཀྱི་ཕྱག་རེད་བ། ངག་གི་ཕྱག་ཟེར་ནས་ད་ཅི་ཞུ་ཡ་གི་གཟུངས་སྔགས་བགྲང་ཡ་དེ་ཚོ་རེད་དེ་ཡིན་པ་རེད། དཔེར་ན་ན་མོ་མཉྫུ་ཤྲཱི་ཡེ་ན་མ་སུ་ཤྲཱི་ཡེ་ན་མ་ཨུཏྟ་མ་ཤྲཱི་སྭཱ་ཧཱ་ཟེར་དང་། ལྟུང་བཤགས་སྐྱོར་གིན་སྐྱོར་གིན་རེད་བ། ལྟུང་བཤགས་ལྷ་35་དེ་ལྟུང་བ་བཤགས་པ་བཤགས་པའི་མདོ་བྱས་རེད་བ། ཨ་ནི་ཡང་བཟང་སྤྱོད་སྨོན་ལམ་གྱི་མདོ་རེད་བ། ཤེས་རབ་སྙིང་པོ་ལྟ་བའི་མདོ་རེད་བ། འོ་དེ་ཚོ་གསུང་གིན་གསུང་གིན་ལས་ཞལ་འདོན་འདོན་གིན་འདོན་གིན་བྱས་ན་དེ་ངག་གི་ཕྱག་བྱས། ཨ་ནི་སྐྱབས་ཡུལ་རྣམས་ཀྱི་སྐུ་གསུང་ཐུགས་ཀྱི་ཡོན་ཏན་དེ་ག་དེ་དྲན་བྱས་དེ་འདྲའི་ནང་བཞིན་ཅིག་ང་ལ་ཡོང་བ་ཤོག་བསམ་པའི་བསམ་བློ་བཏང་ན་ཡིད་ཀྱི་ཕྱག་དེ་ཚང་དེ་ཉིད་ཅིག་ཨ་ནི་དེ་ལྟར་འདི་འདྲའི་གསུམ་ནམ་རྒྱུན་ཕྱག་འཚལ་གནང་དུས་དེ་གའི་གསུམ་ཆ་ད་དུས་ཚོད་གཅིག་ལ་ཡ་སྒོམ་ཐུབ་ཀྱི་ཡོད་རེད་བ། ལགས་འོང་། དེ་གའི་དེ་ད་དང་པོ་ལམ་སང་ད་ལས་སླ་པོ་ཁག་པོ་ཅིག་ཡོད་རེད་བ། ད་ཡིན་ན་ཡང་སྤྱོད་འཇུག་ནང་ལ་གོམས་ནས་སླ་བར་མ་གྱུར་པའི་དངོས་དེ་གང་ཡང་ཡོད་མ་ཡིན་གསུངས་པ་ནང་བཞིན་དང་པོ་ཉིད་ལ་ལྷོད་ལྷོད་བྱས་ནས་ཀུན་སློང་དེ་ག་ཡག་པོ་ཅིག་གསལ་བཏབ། ཨ་ནི། དཔེར་ན་ས་པཎྜི་ཏས་མཛད་བཞག་པའི་ཕྱག་གི་སྨོན་ལམ་ཞུ་བ་ནི་ཐལ་མོ་སྤྱི་བོའི་གཙུག་ཏུ་སྦྱར་བ་ཡིས་ཞེས་སོགས་ཀྱི་ཨ་ནི་དེ་ག་དེ་དང་པོ་ཅིག་སྐྱོར། ད་ལྟ་ང་ཚོ་ཨ་མ་ལགས་དེ་འདྲ་དང་ཁོ་རང་ཚོ་ཁག་ཅིག་ཡོད། ཁོ་རང་ཚོ་ལ་ད་ལྟ་ཕྱག་འཚལ་ཡག་གི་དཔེ་རིས་འདྲ་བོ་དེ་ཉི་མ་ང་ཚོ་རྡོ་རྗེ་གདན་ཕྱག་འཚལ་དུས་ཙམ་ཁོ་རང་ཚོ་ཁ་ཤས་ཕུལ། ཁོ་རང་ཚོ་ཁ་ཤས་སོ་སོ་ཕྱག་འཚལ་སའི་དེ་བྲིས་ཏེ་སྦྱར་བཞག་གི་འདུག་ཨང་། ཨ་ནི་དང་པོ་གཅིག་ཡག་པོ་ཞིག་ཀློག་ཨ་ནི་ཚིག་དེ་ག་ཚད་བློ་ལ་འགྲོ་བ་བྱས་བྱས་ཕྱག་འཚལ་བྱས་འདི་ཚིག་དེ། ཚིག་བཟང་པོ་དེ་ཞལ་ནས་གསུངས། དོན་བཟང་པོ་ཡིད་ལ་སྒོམ་གིན་སྒོམ་གིན་ཕྱག་འཚལ་གནང་བྱས་དེ་འདྲའི་གནང་མཁན་བགྲེས་སོང་དེ་འདྲ་མང་པོ་ཡོད་བ། ང་རང་ཚོས་གོམས་འདྲིས་བསྟེན་ན་ཨ་ནི་ཡང་ཞལ་ནས་ཚིག་བཟང་པོ་གསུང་གིན་གསུང་གིན་དོན་ལ་ཡག་དེ་ཡིད་ལ་དེ་བློ་ལ་ཁ་ཐུག་ཁ་ཐུག་ལ་ཤར་ཡོང་ཡ་དེ་བྱང་ན་ཡོང་གི་ཡོད་རེད་བསམ་བསམ་དྲན་གྱི་འདུག་ལགས། ལགས་སོ། ཨ་ནི་དགེ་བཤེས་ལགས་ཅིག་ད་གོང་ལ་ང་རང་ཚོ་ཅིག་ཕྱག་འཚལ་མཚོན་དོན་རེད། ད་ག་ནང་བཞིན་ཨ་ནི་ཕྱག་འཚལ་གནང་སྟངས་མི་འདྲ་བ་རེད། ཨ་ནི་ཕྱག་འཚལ་བའི་སྐབས་ལ་ཡ་ཅིག་ཀུན་སློང་འཁྱེར་སོ་རེད། འདོན་པ་ག་རེ་འདོན་དགོས་མེད་དང་ཕྱག་འཚལ་སའི་གནས་དང་ཅིག་ད་དུས་ཚོད་དེ་འདྲ་སྤྱི་ཡོངས་སྐོར་ལ་ཡ་ད་དགེ་བཤེས་ལགས་ཀྱིས་འདུག་བྱས་ནས་ངོ་སྤྲོད་གནང་སོང་། ཨ་ནི་ད་དེ་འདྲའི་ཆ་ཚང་བ་ཅིག་བྱས་པ་ཡིན་པ་ཡིན་ན་ཅིག་ཕན་ཡོན་འདྲ་བོ་དེ་དགེ་བཤེས་ལགས་ག་རེ་ཡོད་ན་དགེ་བཤེས་ལགས་ད། ལགས་འོང་། ད་དེ་ཕན་ཡོན་དེ་ལ་ད་བསམ་གྱིས་མི་ཁྱབ་པ་ཞུ་གི་ཡོད་གསུངས་འདུག་ཨ་ནི་མདོ་ཁོ་རང་ནང་ནས་ཡང་དེ་ཕྱག་རེ་རེ་འཚལ་བ་ཡིན་ན་ཕྱག་འཚལ་སའི་ཨ་ནི་ས་ཆ་དེའི་འོག་ལ་དེ་ནས་མར་བྱས་ནས་དབང་ཆེན་གསེར་གྱི་ས་གཞི་ཟེར་ད། དེ་འདྲ་གི་དེ་ནས་མར་ཞེ་པོ་ཅིག་ས་གཅིག་གི་དེ་ནས་མར་བཙལ་ན་དེའི་ནང་ལ་སའི་རྡུལ་ཞེ་པོ་ཅིག་གི་གྲངས་འབོར་མང་པོ་ཡོད་རེད། དེ་འདྲ་གི་རྡུལ་གྱི་གྲངས་དང་མཉམ་པའི་འཁོར་ལོས་སྒྱུར་བའི་རྒྱལ་པོ་ཟེར་ནས་རྒྱལ་པོ་དང་ད་སྟོབས་འབྱོར་བསམ་གྱིས་མི་ཁྱབ་པ་དེ་འདྲའི་གི་ལུས་བླང་ཡག་གི་རྡུལ་ཕྲན་རེ་རེ་ལ་ཡང་དེའི་གྲངས་ཀ་འདྲ་བོ་ལེན་ཐུབ་ཀྱི་རེད་གསུངས་འདུག་བྱས་ཙང་བླ་མ་ཕུར་ལྕོག་ངག་དབང་བྱམས་པ་ལ་རེད་བས་ཅིག་ཁོང་སྐུ་གཟུགས་ཆེན་པོ་ཅིག་ཡོད་རེད། ཁོང་གིས་ཕྱག་འཚལ་དུས་ཙང་ནས་དཔེ་ཕྱག་དང་ཞབས་དེ་ཚོ་དཔེ་ཡག་པོ་བརྐྱངས་བྱས་ང་ལྷོ་པ་ཁམས་པ་ཨ་ནི་གཟུགས་པོ་ཆེན་པོ་ཡོད་ཙང་ནས་ཕྱག་འཚལ་དུས་ཙང་ནས་ཕན་ཡོན་དམིགས་བསལ་ཅན་འབྱུང་གི་ཡོད་གསུངས་པའི་ལོ་རྒྱུས་འདི་ལས་འདུག་ཨ། འདི་ཡིན་དུས་དེ་ཕན་ཡོན་བསམ་གྱིས་མི་ཁྱབ་པ་གནས་སྐབས་ལ་ད་ཕན་ཡོན་དེ་ག་ཚུར་བསྡུས་ན་གནས་སྐབས་ལ་བསྡུས་པའི་ཕན་ཡོན། གནས་སྐབས་ག་རེ་ཡོད་རེད། གནས་སྐབས་ཀྱི་ཕན་ཡོན་འདྲ་བོ་ཆ་བཞག་གི་ཡིན་ན་ཨ་ནི་རང་གི་ལུས་ངག་ཡིད་གསུམ་གྱི་སྒོ་ནས་བསགས་བཞག་པའི་སྡིག་པ་རེད་བ་ལ། ང་ཚོ་ཕྱག་འདུག་བྱེད་སྟངས་གཅིག་གཉིས་གསུམ་བཞི་བྱེད་སྟངས་གཅིག་ཡང་གཅིག་གཉིས་གསུམ་བྱེད་སྟངས་གཅིག་སྡེ་ཚན་རེ་གསུམ་འདུག་ཨང་། གང་ལྟར་ལུས་ངག་ཡིད་གསུམ་གྱི་ལུས་ཀྱི་སྒོ་ནས་སྲོག་གཅོད་མ་བྱིན་ལེན་ལོག་གཡེམ་དེ་གས་དེ་དག་ངག་གི་ཁ་ཐུག་ལས་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་དེ་གས་དེ་དག་ཡིད་ཀྱི་ཁ་ཐུག་ལས་ཙང་ནི་བརྣབ་སེམས་གནོད་སེམས་ལོག་ལྟ་དེ་དེ་གས་དེ་མི་དགེ་བཅུ་པོས་མཚོན་པའི་སྡིག་སྒྲིབ་སྦྱང་ཡག་གི་གཅིག་བྱས། མཐུན་རྐྱེན་ཨ་ནི་སངས་རྒྱས་ཀྱི་སྐུ་སྒྲུབ་པའི་ནུས་པ་བཞག་ཡག་གསུང་སྒྲུབ་པའི་ནུས་པ་བཞག་ཡག་ཐུགས་སྒྲུབ་པའི་ནུས་པ་བཞག་ཡག་སྐུ་གསུང་ཐུགས་སྒྲུབ་པའི་ནུས་པ་གཅིག་བཞག་གི་འདུག་ཨ། དེ་ཕན་ཡོན་ཆེན་པོ་ཆེན་རེད་བ། ད་རེས་གནས་སྐབས་ཁོ་རང་ལ་ཡང་ཕྱག་དེ་འཚལ་གྱི་ཡིན་ན། ནམ་རྒྱུན་ཅིག་ས་ལམ་གྱི་རྟོགས་པ་རྒྱུད་ལ་ཡག་དེ་སྐྱེ་ཡག་དེ་གི་དེ་ཁག་པོ་ཡོད་ན་ཡང་དེ་འདྲའི་ཚོགས་གཉིས་ཟུང་དུ་འབྲེལ་ན་ཨ་ནི་དགེ་བཤེས་དོལ་པ་རས་ཅིག་གསུངས་རེད། ཚོགས་བསགས་སྒྲིབ་པ་སྦྱང་དང་ལོ་བརྒྱར་ངས་རྟོགས་པ་དེ་ས་ལམ་གྱི་ཡོན་ཏན་དེ་གི་ང་ལ་སྐྱེ་ཐུབ་ས་མ་རེད། བྱང་ཆུབ་སེམས་སྐྱེ་ཐུབ་ས་མ་རེད། སྟོང་ཉིད་ཀྱི་ལྟ་བ་དེ་དག་སྐྱེ་ཐུབ་ས་མ་རེད་བསམ་པ་ཅིག་ཀྱང་འདུས་བྱས་སོ་ན་མི་གནས་པ་ཡིན་པས་བསོད་ནམས་ཀྱི་ཚོགས་དེ་གི་རྫོགས་ན། ཅི་ཞིག་ལྟར་དུ་རྒྱུད་ལ་སྐྱེ་ཡོང་གི་རེད་གསུངས་འདུག་ཉི་མ་གཅིག་གང་ལྟར་སྐྱེ་ཡོང་གི་རེད། ད་ལས་སླ་བོ་བྱས་ལབ་ན། གནས་སྐབས་རོ་བྱས་བཞག་ཡིན་ནས་མི། ཕོ་བ་མ་བདེ་བ་འདྲ་བོ་འདྲ་དང་ཡང་ནི་ཅིག་ཕྱག་དང་ཞབས་ལ་སོགས་པ་དེ་གི་ལས་དེ་ཡང་རྩ་དང་དེ་འདྲས་ཀྱི་སྐྱོན་ཡོད་རྒྱུ་འདྲ་ཡིན་པ་ཡིན་ནའི་ཕྱག་འཚལ་བ་དེ་གིས་དངོས་གནས་བསམ་རྒྱུ་དེ་ཕྱག་འཚལ་ནས་ཐར་པ་དང་ཐམས་ཅད་མཁྱེན་པའི་ཆེད་དུ་འཚལ་བ་དེ་ཞོར་ལ་ཡང་ལུས་རྩལ་དེ་ཡོང་གི་འདུག་ཨ། ལགས་འོང་རེད། ཨ་ནི་དེ་ཁ་ཅིག་གིས་ཡོ་གའི་རྣལ་འབྱོར་རེད་བྱས་བྱས་ལབ་ཀྱི་ཡོད་རེད། ལགས་སོ། ཨ་ནི་དེ་ཡིན་དུས་ཙང་ནས་གནས་སྐབས་ཀྱི་ལུས་བདེ་བ། ཨ་ནི་སེམས་ནང་ལ་ཡ་དེ་ག་དེ་ཡག་པོ་ཅིག་བྱུང་སོང་བསམ་དུས་ཙང་ནས་དགའ་བ་ཅིག་འཕེལ་ཡོང་དུས་ཙང་ནས་སེམས་སྐྱིད་པ། ཨ་ནི་ངག་དེ་ག་དེ་ད་ག་ཆོ་མེད་པའི་སྐད་ཆའི་སྒང་ལ་འགྲོ་བ་མ་ཡིན་པར་དོན་དག་ཆེན་པོ་ཅིག་ལ་འགྲོ་ཡ་ཡིན་དུས་ཙང་ནས་ལུས་ངག་ཡིད་གསུམ་དོན་དང་ལྡན་པ་ཅིག་ཆགས། དེ་ད་རིང་དེ་མི་ཚེ་དོན་དང་ལྡན་པ་བྱུང་ན་གནས་སྐབས་ཀྱི་དགོས་པ་ཅིག་འགྲོ་ར། ལགས་སོ། ཨ་ནི་མཐར་ཐུག་ལ་ལྟོས་ན་ཨ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཡ་ཡང་ཕྱག་འཚལ་བའི་ཕན་ཡོན་དེ་ལ་བརྟེན་ནས་ཞེ་དྲག་ཡོང་གི་རེད་ཟེར་ནས་བསོད་ནམས་བསགས་ཐུབ་ཀྱི་རེད། དེ་འདྲ་རེད་ཤག་ལགས། ལགས་སོ་དགེ་བཤེས་ལགས། ཐུགས་རྗེ་གནང་། ཐུགས་རྗེ་ཆེ། ལགས་སོ་ལགས་སོ།